ལེགས་སྦྱར་སྐད་ལ་བི་དྷྱ་ལབ་དགོས་རེད། བི་དྷྱའམ་ཡང་ན་པཱ་ལི་སྐད་ལ་བི་གྱ་ཟེར་ཡ་རེད། དེ་ཨ་ནི་བོད་སྐད་ཐོག་ལ་ཚུར་བསྒྱུར་བ་ཡིན་ན། ཨ་ནི་རིག་པ་ཟེར་དུ་ཆགས། ར་གོ་རི་ག་རིག་པ། རིག་པ། ད་རིག་པ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ལབ་ན། གནའ་སྔ་མོའི་གི་མི་དེ་ཚོས་ཀྱི་བི་དྷྱ་ཟེར་ཡ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ན། བི་དྷྱ་ཟེར་ཡ་དེ་ངོ་མཚར་ཆེ་བའི་གི་རིག་སྔགས། ངོ་མཚར་ཆེ་བའི་རིག་སྔགས་ཟེར་ལབ་པ་ག་རེ། ད་ཁོ་རང་ལ་ནུས་པ་ཁྱད་པར་ཅན་ཅིག་ཐོན་གྱི་ཡོད་པ་ཡིན་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་ད་ངོ་མཚར་ཆེ་བའི་གི་རིག་སྔགས། རིག་སྔགས་ཀྱི་ལས་མང་པོ་ཅིག་བྱས་ཡོད་རེད་པ། ཞི་རྒྱས་དབང་དྲག་གི་རིག་སྔགས་ཀྱི་ལས་མང་པོ་ཅིག་སྔོན་མ་གནའ་སྔ་མོ་རྒྱ་གར་ལ་ཡང་ཡོད་པ་ཡིན་པ་རེད། བྱས་ཙང་ད་བི་དྷྱ་ཟེར་ཡ་དེ་ངོ་མཚར་ཆེ་བའི་གི་རིག་སྔགས་ལ་ཡང་ངོས་འཛིན་བྱེད་ཡ་གཅིག་བྱས། རིག་སྔགས་དེ་སྐབས་དེ་དུས་ས་ནས་ད་དེང་སང་གི་དབང་དུ་བྱས་པ་ཡིན་ན་ཚན་རིག་ནང་བཞིན་འདྲ་པོ་ཅིག་ཆགས་བསྡད་ཡོད་ཟེར། ཚན་རིག་ནང་བཞིན་འདྲ་པོ་ཅིག་རེད་ཟེར་ལབ་པའི་རྒྱུ་མཚན་ག་རེ་ཟེར་ན། ད་རྒྱུ་ངེས་ཅན་ཅིག་ལ་བརྟེན་ནས་འབྲས་བུ་ངེས་ཅན་ཅིག་ཡོང་གི་རེད་ཟེར། ད་དཔེར་ན་ང་ཚོས་ག་རེ་ལབ་དགོས་རེད་ད། ད་དེང་སང་ཚན་རིག་ཐོག་ལ་བྱས་པ་ཡིན་ན། ཨ་ནི་ད་ག་རེ་ལབ་དགོས་རེད་ད། དཔེར་ན་ད་སྟབས་བདེ་པོ་ཅིག་བཤད་པ་ཡིན་ན། ད་ཚན་རིག་གི་འགྲོ་སྟངས་ལ་བྱས་པ་ཡིན་ན། ཨ་ནི་ག་རེ་ལབ་དགོས་རེད་ད། ད་འདི་ཚན་རིག་ལབ་རོགས་ལབ་མ་རེད་ད། ཧའི་ཌྲོ་ཇེན་དང་ཨོག་སི་ཇེན་གཉིས་མཉམ་དུ་ཡོད་པ་ཡིན་ན། ཨ་ནི་ཆུ་ཡོང་གི་རེད་ཟེར་ཡག་བཟོ་འདྲ་ཅིག་ད་དེའི་གི་རྣམ་པའི་བཟོ་འདྲ་ཅིག་ད་གང་ལྟར་རྒྱུ་ངེས་ཅན་ཅིག་ལ་བརྟེན་ནས་འབྲས་བུ་ངེས་ཅན་ཅིག་ངེས་པར་དུ་ཁོ་འབྲས་བུ་ངེས་ཅན་ཅིག་ཐོན་གྱི་ཡོད་པ་ཡིན་དུས་ཙང་ནས། ད་དེང་སང་ཚན་རིག་དེ་ཁོ་ང་ཚོས་ཡིད་ཆེས་ཞེ་པོ་བྱེད་ཀྱི་ཡོད་རེད། ཁོ་ཚན་རིག་ཟེར་ཡག་དེ་ཁོ་རང་རྒྱུ་རྐྱེན་རུ་དེ་ཁོ་རང་ལ་ཚང་དགོས་ཡ་རུ་ག་རེ་ཡོད་པ་ཡིན་ན། དེ་ཚང་སོང་ན་འབྲས་བུ་གཅིག་ངེས་པར་དུ་ཐོན་གྱི་ཡོད་པ་ཡིན་ཙང་། ཨ་ནི་ང་ཚོས་ཚན་རིག་ལ་ཡིད་ཆེས་ཆེན་པོ་བྱེད་དགོས། ད་ག་ནང་བཞིན་སྐབས་དེ་དུས་རིག་སྔགས་ལ་ཡིན་ན་དེ་འདྲ་པོ་ཅིག་གི་ནུས་པ་ཅིག་ཡོད་ས་རེད། ཁོ་རང་རིག་སྔགས་ཅིག་སྒྲུབ་པ་ཡིན་ན། ཁོ་དེ་སྒྲུབ་པ་ཡིན་ན་དེ་ལ་བརྟེན་ནས་ནུས་པ་ཐོན་ཡ་ཡོད་པ་ཅིག་བྱས་ཙང་། ད་སྐབས་དེ་དུས་རིག་སྔགས་དེ་དེང་དུས་ཀྱི་ཚན་རིག་གི་བཟོ་ལྟའི་བཟོ་འདྲ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ན་ད་བི་དྷྱ་ཟེར་ཡག་གི་ཚིག་དེ་ལ། ད་ལྟ་གདོད་མའི་གི་ནང་པའི་གསུང་རབ་ནང་ལོགས་ནས་གསུངས་བཞག་པའི་བི་དྷྱ་ཟེར་ཡག་གི་ཚིག་དེ་ལ། ཨ་ནི་ཚིག་གམ་བི་དྷྱ་ཟེར་ཡག་དེ་ལ་དབྱེ་བ་རུ་ཕལ་ཆེར་གཉིས་ཕྱེ་ཡ་ཡོད་ཟེར། དབྱེ་བ་གཉིས་ཕྱེ་ཡ་ཡོད་ཟེར། ག་རེ་ཟེར་ན། དང་པོ་དེ་སངས་རྒྱས་ཀྱིས་ཁས་ལེན་གནང་བའི་རིག་པ་ལབ་མ་རེད། སངས་རྒྱས་ཀྱི་ངོས་ལེན་ཡོད་པའི་གི་རིག་པ་གཅིག་བི་དྷྱ་གཅིག་སངས་རྒྱས་ཀྱི་ངོས་ལེན་མེད་པའི་གི་བི་དྷྱ་གཅིག་ཟེར་མ་རེད་པས། སངས་རྒྱས་ཀྱིས་ད་ཁས་ལེན་ཡང་ངོས་འཛིན་ཞལ་གྱིས་བཞེས་པའི་གི་ད་བི་དྷྱ་གཅིག་དང་ཞལ་གྱིས་མི་བཞེས་པའི་བི་དྷྱ་གཅིག་ཞལ་གྱིས་བཞེས་པའི་བི་དྷྱ་ཟེར་དེ་དཔེ་ཆ་བཞག་པ་ཡིན་ན། སངས་རྒྱས་ཀྱི་བཀའ་ཡི་ནང་ལོགས་ལ་ཡང་མཐར་ཐུག་གི་མཁྱེན་པའམ་མཐར་ཐུག་གི་ཡེ་ཤེས་ལ་རིག་པ་ཟེར་ལབ་དགོས་རེད་པ། བི་དྷྱ་ཟེར་ལབ་དགོས་རེད། བྱས་ཙང་ད་དེ་འདྲ་པོ་ཅིག་གི་དེ་ལྟ་བུའི་གི་ཨ་ནི་རིག་པའམ་དེ་ལྟ་བུའི་གི་བི་དྷྱ་དེ་ཨ་ནི་སངས་རྒྱས་ཞལ་གྱིས་བཞེས་པ་ཟེར་མ་རེད། གདོད་མའི་གི་ནང་བསྟན་ཆོས་ལུགས་ནང་ལོགས་ལ་སངས་རྒྱས་ཞལ་གྱིས་བཞེས་པ་ཡིན་པ་ཅིག་ཁས་ལེན་དགོས་རེད་པ། ད་སངས་རྒྱས་ཀྱི་ཞལ་གྱིས་མི་བཞེས་པ་དེ་ག་རེ་ཟེར་ན། ཞལ་གྱིས་མི་བཞེས་པ་ཙམ་དུ་མ་ཟད་པའི་སངས་རྒྱས་ཀྱིས་དགག་པ་གནང་ཡག་གི་རིག་པ་དེ་ག་རེ་ཟེར་ན། ད་ལྟ་ཚངས་པའི་དྲ་བའི་ནང་ལོགས་ནས་བསྟན་པའི་གི་ད་རིག་པ་མང་པོ་ཅིག་ཡོད་རེད། བི་དྷྱ་མང་པོ་ཅིག་དེའི་བི་དྷྱ་དེ་ཚོ་ཚང་མ་ལོ་དེ་དབྱེ་བ་གཉིས་པའི་ཁོངས་སུ་གཏོགས་ཡོད་རེད། སངས་རྒྱས་ཀྱི་ཞལ་གྱིས་མི་བཞེས་པའི་གི་བི་དྷྱའམ་ཞལ་གྱིས་མི་བཞེས་པའི་གི་རིག་པའི་ཁོངས་སུ་གཏོགས་པ་ཡིན། དེ་སངས་རྒྱས་ཀྱིས་དགག་པ་གནང་སའི་གི་བི་དྷྱའམ་རིག་པ་དེ་ཡང་དེ་ཡིན། དེ་ལ་ཡང་ཨ་ནི་ཚངས་པའི་དྲ་བའི་མདོ་ཡི་ནང་ལོགས་ལ་ག་རེ་གསུངས་ཡོད་ཟེར་ན། དེ་ལ་དོན་མེད་ཀྱི་རིག་པ། མཚམས་མཚམས་དོན་མེད་ཀྱི་རིག་པ་ལ་འགྱུར་གྱི་འདུག་ཡང་ན་མཚམས་མཚམས་བྱོལ་སོང་ཟེར་ཡག་ཏི་ར་ཅ་ན་ཟེར་ཡག་དེ་ལ་ཡང་ཨ་ནི་བྱོལ་སོང་གི་དོན་དག་ཡང་ཡོད་རེད། བྱོལ་སོང་ང་རང་ཚོ་དུད་འགྲོ་ཟེར་ཡག་ཅིག་ཡོད་རེད་པ། དུད་འགྲོའི་གི་དོན་དག་ཡང་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དོན་མེད་ཀྱི་རིག་པ་ཟེར་ཡག་དེ་ལ་བྱོལ་སོང་གི་རིག་པ་ཡང་འགྱུར་གྱི་འདུག་ བྱོལ་སོང་གི་རིག་པ། རྒྱ་ཡིག་ནང་ལོགས་ལ་ཕལ་ཆེར་རྒྱ་ཡིག་གི་གསུང་རབ་མང་པོ་ཅིག་གི་ནང་ལ་བྱོལ་སོང་གི་རིག་པ་ཟེར་བསྒྱུར་ཤོག།